བཀྲ་ཤིས་ལྷ་མོ་སྔོན་མ་འཚོ་བ་སྐྱོ་པོ་སྐྱོ་པོ་དེ། ད་ལྟ་གཅིག་ནས་དཀོན་མཆོག་གསུམ་པོའི་བཀའ་དྲིན། གཉིས་ནས་མང་ཚོགས་མང་པོ་གཅིག་གི་ཡིད་ཆེས་གདེང་འཇོག་འོག་ལ་ཡ། དེ་ནས་བྱ་བ་ལམ་འགྲོ་ལ་ཆུ་རྒྱུག་རྒྱུག་རླུང་རྟ་ལ་མེ་འབར་འབར། ད་འཚོ་བ་སྐྱིད་ཅིང་རྒྱགས་པ་སུ་གཅིག་ལ་སྨོན་མེད་པ་དེ་འདྲ་ཅིག་བྱུང་། དེ་ཡིན་དུས་ཙམ་པ་ང་རང་གིས་ནས་དུས་དང་རྣམ་པ་ཀུན་ཏུ་ཅི་ཡང་བྱེད་ཀྱི་མེད། མར་སྦྱིན་པ་བཏང་གི་ཡོད། ད་དུས་ག་རེ་ཟེར་རེད། ད་སོ་སོ་འཚོ་བ་དེ་ཏོག་ཙམ་དྲག་ཕྱིན་པ་ནས་ད་བར་དུ་ལ་ལོ་ལྟར་རེ་བཞིན་ཆེ་ཆུང་ལ་མ་གཏོགས་པའི་གི་སྦྱིན་པ་བཏང་གི་ཡོད། ད་ད་ལོ་དེ་ཆ་བཞག་པ་ཡིན་ན་ང་རང་གི་ད་ལྟ་གོན་བསྡད་རྒྱུ་དེ་ད་ཅོག་གོན་བསྡད་རྒྱུ་དེ་དེ་འདྲ་ང་བ། ཨོ། དེ་དང་དེ་འདྲ། ཨོ་ད་སྟོད་ཐུང་ཆེ་ལ་གཅིག་ནས་བཟོ་ལྟ་ཡག་པོ། གཉིས་ནས་བྱེད་པོ་རྐྱང་རྐྱང་ཡིན། དྲོ་པོ་ཞེ་པོ་ཡོད། གོ་ས་ལ་དགུན་ཁ་དགུན་སང་ཁོ་ར་སྐྱེལ་ཐུབ་པ་ཡོད། ཨ་ནི་སྤུ་གུ་མེད། ད་ག་ད་ང་རང་ཚོ་གཞོན་ནུ་དང་མི་རྒན་པ་རྐྱང་རྐྱང་ཡིན། དེ་འདྲ་གི་ད་བྱེད་པོའི་སྟོད་ཐུང་500་ལྷག་ཙམ་ཅིག་ཉོས་བཞག་ཡོད། དེ་ནི་ནས་མར་སྦྱིན་པ་བཏང་ཡ་ཡིན། ད་ནམ་རྒྱུན་ཨ་ཅག་རང་གི་གོས་ལོག་གོན་འདྲ་དེ་འདྲ་སྟེར་ཡ་ཡོད་པས་ཟེར་ན། པ་ཚོའི་གོན་འདྲ་དེ་འདྲ་སྟེར་ཡ་ཡོད་པས་ཟེར་མཁན་མང་པོ་ཞིག་འདུག་ག་དེ་ཡིན་ཙམ་པ་ད་དངོས་གནས་ཀྱི་གོས་ལོག་མང་པོ་ཞིག་བཏིང་བཞག་དུས་ཙམ་པ་ཡང་ཅིག་ག་ས་ག་པར་སྐྱེལ་བ་ཡིན་ན་ག་པར་སྐྱོ་པོ་ཡོད་ན་ཞེ་དྲག་མགོ་ཚོས་མི་འདུག་དེ་ཡིན་ཙམ་པ་ང་རང་ཚོ་ཕན་ཚུན་ཚང་མ་ལོག་གི་ད་ཅིག་ཤང་ཀྲང་ཡིན་ནའི་རེད། ཚོན་ཀྲང་ཡིན་ནའི་རེད། ཧ་གོ་མཁན་དེ་འཚོ་བ་ཏིག་ཙམ་སྐྱོ་དེ་འདྲ་འདུག་ན་ཁར་ཐུག་ག་པར་སྐྱེལ་དགོས་དོ། ཁྱེད་ཚོ་ང་ལ་འབྲེལ་བ་བྱས་ཡོང་རོགས་གྱིས། ང་ད་སྦྱིན་པ་བཏང་ཡ་རང་ཡིན། ད་གཞན་པ་ཅིག་སྐད་ག་རེ་ཟེར་དོ་བ་སྐད་གྲགས་ཆོད་ཡ་ད་ཅིག་གི་ད་ག་རེ་ཟེར་བ་རེད། དེ་འདྲ་གི་དམིགས་ཡུལ་རྐང་གཅིག་མེད། ད་ང་སྐད་གྲགས་ཆོད་ཡ་དེ་ལྷག་ཆོད་དགོས་ཡ་མི་འདུག་ལ། འཚོ་བ་ཡ་དེ་ལྷག་ཡོང་དགོས་ཡ་མི་འདུག་དེ་འདི་ཙམ་པ་ད་གཙོ་བོ་རང་དེ་སོ་སོ་གི་ད་དྲིན་ཆེན་ཕ་མ་གཉིས་འཇིག་རྟེན་ཕ་རོལ་ལ་བཞུགས་པའི་འོ་ཁོ་གཉིས་ཀྱི་ཆེད་དུ་ཡིན་ལ། གཉིས་ནས་ཆ་བཞག་ན་སོ་སོ་ཚེ་མཇུག་མའི་བསམ་བློ་བཏང་བྱས་སྦྱིན་པ་བཏང་གི་ཡོད། ད་སོ་སོ་ལ་བྱུང་བ་དེ་ཚང་མ་ལ་མི་ཚེ་ཁོ་ཚོའི་བཀའ་དྲིན་ཡིན་བསམ། དེ་ནས་ཡིན་འདུག་ཟེར་མ་བསྡད་བྱས་མར་ཡི་སྦྱིན་པ་ད་ག་རང་བཏང་གི་ཡོད། དེ་ནི་རྣམ་པ་ལྷན་རྒྱས་ཨོ་ཡ་ཁྱེད་རང་ཚོས་ཧ་གོ་བ་དེ་འདྲ་འདུག་ན། ཨ་ནི་ཤང་ཚོའི་ཁ་ག་པར་སྐྱོ་ཡོད་རེད། འོ་ད་ག་རང་ལ་ད་ཐག་རིང་པོ་ཞིག་ཅིག་ཅིག་ལ་སླེབས་ས་མ་རེད། ད་དེ་ལ་དྲོ་བ་ཆེན་པོ་བྱས་དེ་ཙམ་པ་དེ་ནས་ཐག་ཉེ་ས་ལྟ་བ་ཡིན་པས་ན་ཁ་ཐུག་ཁ་ར་སྐྱེལ་ག་དེ་ཡིན། ཨ་ནི། ཉིན་གཅིག་ལ་ང་གཅིག་ཁུང་ཆུང་། སྤུ་གུ་མི་འདུག་ག་ནི། དེ་ང་རང་གྲོད་ཁོག་ཆེན་པོ་སོང་དམ་ན་དེ་ཅི་ད་དེ་ཚོ་བཟོ་ལྟ་ད་དེ་ཚོ་ལེན་པ་ཞེ་པོ་ཡོད། དྲོ་པོ་བྱས་བྱེད་པོ་རྐྱང་རྐྱང་ཡིན། དེ་ད་མང་པོ་ཞིག་དེ་ཡོད། ཨ་ནི་ཁྱེད་རང་ཚོ་ཁ་ཐུག་ཏུ་ཅིག་ང་འབྲེལ་བ་བྱས་ཡོང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེ་ཙི། དབྱིངས་ལ་ཞིབ་ཅིག་ཚིག་འདུག་ག་ངས་ང་ཨ་མ་ལ་ཞེ་དྲག་དགའ་པོ་ཞེ་ན་ཡོད། དགའ་པོ་ཡོད་ཨེ། ཨ་མ་ལ་དཀའ་ལས་ཁག་སོང་ཨ། ཡོད་ཡ། ང་ཆེན་པོ་ཆགས་སོང་ན་ཨ་མ་ལ་ཡག་པོ་བྱེད་དགོས་ཨ། བཀྲ་ཤིས་ལྷ་མོ་ཡོད་ཨོ་ཀོ། ཨོ་ཆུ། ང་ད་མ་ངུ་ཨ། ཨོ་ཀོ། ད་རེས་སྐོར་ཤ་ལ་དེ་རེད་ག་ལ་ཅི་ཨ་འདྲ་ཟིག་ལུས་ཏེ་ས་དེ་ནས་ལུས་ཏེ་ང་ཁ་སང་ཉལ་འདྲ་ཅིག་ཡོད་པ་ཡ། དེ་ཡང་མེད། ག་ད་ཡོད་ག་ན་རེད། ཕ་ཡི་ནག་ཆུ་རེད། ནག་ཆུ་རེད། ནག་ཆུ་ར། རེད་གི་དེ། ད་ང་རང་ཚོ་ག་འདྲས་བཟོ་རེད། ད་ཡང་ངའི་དེ་ན་མ་ཕན་སི་ད་ང་རང་ཚོ་སེམས་བཟང་ཅན་མི་མང་པོ་འབྱོར་ར་ཁོ་ཚོ་ལ་སློང་ན་མ་ཞུ། ད་ང་གཅིག་པོ་གི་ད་རྟག་པར་རེ་ཞིག་མིག་ནས་འདྲེར་རོགས་པ་བྱེད་དགོས་དུས་བྱེད་ཐུབ་ཀྱི་མི་འདུག་བ་དངོས་གནས་ཡིན། ད་ང་དེ་རིང་ནས་1500་ཅིག་ཁྱེར་ཡོད། ཁྱེད་ཚོ་ཁང་གླ་སྤྲད་ཡ་ཅིག་ད། དེ་མི་རེད་དེ་ག་ཡང་ང་རང་ཚོ་ད་ཤི་ཏང་གི་ཏང་གི་བྱས་ཆོག་རེད། ད་ང་ས་སྟོད་ལུང་ནས་ཡར་ཡོང་ཁྱེད་ཚོ་ཁ་པར་རྒྱག་དེ་བྱས་ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་ལས་ས་དེ་ཡིན་ན་ཡང་ང་རང་ཚོ་སེ་རའི་སྨན་ཁང་གི་ད་གཡས་གཡོན་དེ་འདྲ་བྱས་པ་སྨན་རིན་ཕིང་གཅིག་བཏང་ཡ་མེད་པ་ལ་ཡང་འདུག་སེ། རྨོ་ལགས་ཅིག་ལུས་བསྡད་བཞག་ཨ་ནི་ཅིག་སྙིང་གི་ཆུ་བསགས་པ་གློ་ལ་ཆུ་བསགས་པ་དེ་བཞིན་གྱི་ད་དེ་ནས་མ་ན་ཚ་མང་པོ་ཞིག་འདུག་ད་སྨན་རིན་སྤྲད་ཡ་མེད་ཁང་གླ་སྤྲད་ཡ་མེད་པ་འདུག་སེ་བྱས་ལས་བསྡད་བཞག་དེ་ནི་ད་རྣམ་པ་ལྷན་རྒྱས་ཀྱི་རྒྱབ་སྐྱོར་གང་མང་ཞིག་དང་ཨ་ནི་ཐུགས་ཁུར་རོགས་རམ་གང་མང་ཞིག་གནང་རོགས་ཟེར་ཡིན། གུས་མོས་དེ་ནས་མ་ཁོ་རང་ཚོ་གི་དེ་ནས་འབྲེལ་བ་བྱེད་སའི་སྐད་འཕྲིན་ཨང་གྲངས་རེ་རེ་བ་དེ་སྐད་འཕྲིན་ཨང་གྲངས་དེ་མ་བཞག་ཡོང་གི་ཡིན། 17709688718 1779968871དང་འབྲེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་ད་ཁོ་མོ་ལ་ག་འདྲ་བཟོ་རོགས། ཁོ་མོས་ད་རོགས་པ་བྱེད་སའི་ནད་པ་ཚང་མ་ལོག་ལ་མཉམ་དུ་ལ་ཡ་རོགས་རམ་བྱེད་ཀྱི་ཡོད། ཨ་ནི་མུ་མཐུད་བྱས་རོགས་རམ་གང་མང་ཅིག་གནང་རོགས་གནང་། བྱམས་དང་སྙིང་རྗེ་གཟིགས་བྱས་ཐུགས་རྗེ་གཟིགས། ཁྱེད་རང་ཚོས་སྐུ་མཁྱེན་རོགས་རམ་གནང་རོགས་ཟེར་ད་ཅི། དེ་ཉིན་ཀ་ཡང་ངས་དོན་སྙིང་ལྡན་པའི་ལས་ཀ་ཡག་པོ་བྱེད་ཐུབ་བྱུང་། ག་རེ་ཟེར་ན་ད་ང་རང་ཚོ་རྫོང་གཡས་གཡོན་གྱི་གཡས་གཡོན་དེ་ད་ཁང་གླ་གླས་བྱས་བསྡད་བྱས་ནག་ཆུའི་རྨོ་ལགས་ཉམ་ཐག་གི་ནད་པ་ཅིག་འདུག་ཁང་གླ་སྤྲད་ཡ་ཕིང་ཅིག་མི་འདུག་ལ། སྨན་རིན་སྤྲད་ཡ་མེད་པ་ད་ནང་ལ་ཡ་ཉལ་བྱས་བསྡད་ཤག་ན་ཚ་ལ་ཆ་བཞག་ན་ཚབས་ཆེ་ཐག་ཆོད་རེད་ཤག་ད་ང་མདང་དགོང་དེ་འདྲས་ཁ་པར་བརྒྱབ་ཡོང་གི། མདང་དགོང་ཁ་ཐུག་ཡར་ཕྱིན་བྱས་ཁོང་ཚོས་ཟླ་བ་གཉིས་ཁང་གླ་རྩིས་བརྒྱབ་པ་ཡིན། ད་དེ་རིང་ཡར་ཕྱིན་བྱས་རྫོང་གཡས་གཡོན་ན་སྨན་ཁང་ནང་ལ་བསྐྱལ་བྱས་ཨ་ནི་སྨན་རིན་ལ་ཆ་བཞག་ན་ཧྲ་ཏག་ཏག་ཕ་གིར་རྩིས་བརྒྱབ་བཞག་ཡོད། ང་བཀྲ་ཤིས་ལྷ་མོ་ད་ཅིག་ལོ་པན་ཆེན་པོ་དང་རྒྱུ་ཆེན་པོ་དེ་འདྲ་རྩ་བ་ཉིད་ནས་མེད། ད་ངས་ཞོགས་སྔ་ལངས་དགོང་ཕྱི་ཉལ་གྱི་དཀའ་ལས་བརྒྱབ་བྱས་ཉམ་ཐག་གི་ནད་པ་དེ་ཚོ་ལ་སེམས་ནང་ལ་ཡ་སེམས་ཤུགས་སྤྲད་ཀྱི་ཡོད། ཁོ་ཚོ་ལ་རེ་བ་སྤྲད་ཀྱི་ཡོད། ངས་ཁྱེད་རང་ཚོ་གཟུགས་པོ་བརྟག་དཔྱད་བྱེད་ཨ། ཁ་ལག་ཡག་པོ་བཟོ། སེམས་པ་སྐྱིད་ཙམ་བྱས་སྡོད་ཨ། སྨན་རིན་དེ་ཚོ་ངས་ཐབས་ཤེས་བཏང་དགོས་ཟེར་ལབ་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་སོང་ན། ང་རང་སྔས་མ་སྐྱོ་པོ་ཞེ་པོ་བྱས་ཡོང་རྒྱུ་ཡིན། ཞོགས་ཀས་གྲོད་ཁོག་རྒྱགས་པ་ཡིན་ན་དགོང་དག་གྲོད་ཁོག་རྒྱགས་ཀྱི་མེད། སྐབས་དེ་དུས་མི་སུ་གཅིག་གིས་རོགས་པ་བྱེད་མྱོང་མེད། སེམས་ནང་ལ་ཅིག་སེམས་སྡུག་དང་། ཨ་ནི་སེམས་ནང་གི་ན་ཟུག་དེ་ཚོ་མི་ཚེ་གཅིག་བརྗེད་མ་མྱོང་བ་དེ་འདྲས་ཀྱི་དཀའ་སྡུག་དཀའ་ངལ་མང་པོ་མྱངས་མྱོང་ཡོད། ད་ལྟ་ལ་ཆ་བཞག་ན་སོ་སོ་འཚོ་བ་ཏིག་ཙམ་དྲག་འགྲོ་དུས་ཙམ་པ་ད་སོ་སོ་ལས་སྐྱོ་བའི་མི་ཡིན་ན་མང་དག་ཅིག་ལ་རོགས་རམ་བྱེད་ཡ་དེ་ད་ངའི་མིང་གྲགས་དང་དེ་འདྲའི་སྐད་གྲགས་ཆེད་དུ་རྩ་བ་ཉིད་ནས་མེད། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཀྱིས་ང་མཉམ་དུ་རོགས་རམ་བྱེད་བསམ་པ་ཡིན་ན་ང་རང་ཚོ་རྫོང་གཡས་གཡོན་གྱི་ཐོག་བརྩེགས་9པའི་ཉལ་ཁྲི་28སྒང་ལ་བསྡད་ཤག་ཕ་ཡུལ་ནག་ཆུ་ནས་རེད་ཤག་ནད་པ་ཚབས་ཧ་ཅང་གི་ལྕི་པོ་འདུག་རྣམ་པ་ལྷན་རྒྱས་ཀྱིས་ང་མཉམ་དུ་ང་རང་ཚོ་བྱམས་སྙིང་རྗེའི་ལས་ལ་ཡ་བརྩོན་རོགས་གནང་ཟེར་ཡ་ཡིན། ཐུགས་རྗེ་གནང་། རྫོང་གཡས་སྨན་ཁང་ནང་ཉལ་ཁྲི་21གི་བདག་པོ་དེ་ཡིན། ངའི་ཨ་མ་ད་ན་དེ་ད་ནི་རྒན་བཀྲ་ཤིས་ལྷ་མོ་གིས་རོགས་པ་གང་མང་གནང་སོང་། སྨན་ཁང་ནང་ཉལ་དེ་ད་ནི་སྨན་རིན་དེ་ཚང་མ་རྒན་ལགས་ཀྱིས་སྤྲད་སོང་། ཡིན་ན་ད་ཉི་མ་དྲུག་མ་གཏོགས་ཉལ་ཡག་བྱུང་མ་སོང་། ཨ་མ་ན་ཚ་ནས་བཅོས་ཡག་ཡོད་མ་རེད་ཟེར་གི། ད་ཆབ་གསང་ཁོང་ཚོས་སྤྲད་སོང་། རྒན་ལགས་བཀའ་དྲིན་ཆེ་གི། ད་ཁང་གླ་ད་ཨ་མ་ཉལ་ས་ད་དེ་ཚོ་སྨན་རིན་ཚང་མ་རྒན་ལགས་ཀྱིས་སྤྲད་སོང་། ད་ཁ་སང་ངས་ང་རང་ཚོ་མི་དམངས་སྨན་ཁང་མི་དམངས་རྫོང་ཡོད་རེད་པ། རྫོང་གཡས་གཡོན་གྱི་ཉལ་ཁྲི་28སྒང་ལ་ཡོད་པའི་དེ་ནད་པ་དེ་ཡིན། དེ་ནས་སྨན་ཁང་ནས་ད་བཅོས་རྒྱུ་ཟེར་མི་འདུག་ཟེར། ད་ལྟ་ནང་ལ་ལོག་བསྡད་ཤག་དེ་ནས་རྣམ་པ་ལྷན་རྒྱས་ཀྱིས་མུ་མཐུད་བྱས་རྒྱབ་སྐྱོར་ཐུགས་ཁུར་གང་མང་ཞིག་གནང་རོགས་གནང་། ད་ཁོང་ཚོ་ཆ་བཞག་ན་ཁང་གླ་ཡི་སྤྲད་ཡ་མེད་པ་དེ་འདྲ་གི་ཚོ་ག་རེ་ཟེར་ད་ཅིག་འཚོ་བ་དཀའ་ངལ་ཆེན་པོ་ཞེ་པོ་འདུག་ད་ད་ལྟ་ཆ་བཞག་ན་ཡང་དངུལ་ཏིག་ཙམ་སྐྱེལ་བྱས་ཁྱེད་ཚོ་ལྟ་བ་འདི་འདྲའི་ད་མཆོད་ཆས་དང་དེ་འདྲའི་མང་པོ་ཅིག་འགྲོ་གི་འདུག་ག་ཨ་ནི་ཡིན་ཞོར་ལ་འདུག་སེ་ཟེར་དེ་ཡིན། ལགས་སོ་ལགས་སོ། རྣམ་པ་ལྷན་རྒྱས་མུ་མཐུད་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་གནང་། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་སྣ་དཀར་མཚོ་ཡིན། རྣམ་པ་ལྷན་རྒྱས་ཀྱིས་དུས་དང་རྣམ་པ་ཀུན་ཏུ་ང་གཉིས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལྷག་པར་དུ་ད་ལོ་2024ལོའི་ང་གཉིས་གླུ་གཞས་གསར་པ་མ་བུའི་བརྩེ་སེམས་ཟེར་འདི་ལ་རྒན་དང་གཞོན་གསུམ་ཡིན་ན་ཧ་ཅང་གི་དགའ་བོ་དང་གདེང་འཇོག་ཡག་པོ་ཞེ་དྲག་གནང་བྱུང་། བཀའ་དྲིན་ཆེ། དེ་རིང་དེ་ནས་མར་མུ་མཐུད་བྱས་ང་གཉིས་ཀྱི་མ་བུའི་བརྩེ་སེམས་ཞེས་པ་དེ་བསྐྱར་ནས་ཅིག་འབུལ་གྱི་ཡིན། བཀའ་དྲིན་ཆེ། ཕྱིན་ཆད་སླེབས་བསྡད་ཡོད། ཨ་ནི་ད་དེ་རིང་གི་གནམ་གཤིས་དང་ཁོར་ཡུག་དང་དེ་ཚོ་ཧ་ཅང་གི་སྐྱིད་པོ་འདུག་དེ་དང་ཆབས་ཅིག་ད་ད་ལོ་གུས་མོ་རང་ཉིད་ཀྱི་གླུ་གཞས་གསར་པ་བསོད་ནམས་དཔལ་མཚོ་ལ་བཏང་པའི་མ་བུའི་བརྩེ་སེམས་ཞེས་པ་འདི་དེ་ནས་མར་ཅིག་འབུལ་གྱི་ཡིན། ལྷོ་བའི་ཡུལ་ཆུ་མེད། ང་ལ་ཞི་ལ་ཡུལ་དགོས་པའི་རྒྱུ་ནོར་མེད། ལྷོ་ལྷོ་དང་བའི་ཉ་ཆུང་མ་རུ་འདི། ཉང་ཁུ་རྫ་མོ་བཞག་པའི་དྲན་རྟེན་ཡིན། ད་མི་ད་དུང་དངོས་གནས་ཁྱེད་རང་གིས་བེད་ག་ཚིག་ང་ར་ཚོང་ལས་ལ་རྒྱབ་སྐྱོར་གནང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན་ལ། ཅིག་གཞན་དག་གི་བྱ་བ་ཅིག་ཁྱད་པར་མཉམ་པོ་དང་ཁུ་འདྲེ་མེད་ལ། དངོས་གནས་དྲང་གནས་བློ་གཅིག་སེམས་གཅིག་གི་མི་ད་ཅིག་སྤུན་སྤུན་ཀྱག་ཡིན་ནའི་འདྲ་ཅིག་དེ་བ་དྲ་བའི་ཐོག་ལ་མང་པོ་ཅིག་གིས་བཏང་གི་བྱུག་ཟིག་ཡིན་ད་མང་པོ་བྱུང་དེ་ཡིན་ན་ཡང་ཅིག་གི་དངོས་གནས་ཁྱེད་རང་འདྲ་བའི་གི་དེ་བ་དངོས་གནས་རྒྱབ་སྐྱོར་གནང་མཁན་རྩ་བ་ཉིད་ནས་མ་བྱུང་ལ། ཅིག་ཤ་རུས་རུས་པ་གི་འབྲེལ་བ་མེད་ཅིག་ཁྲག་འབྲེལ་བ་མེད་པ་དེ་ཡིན་ན་ཡང་ཁྱེད་རང་གི་རྒྱབ་སྐྱོར་དེ་ག་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་མཁྱེན་སེམས་པའི་མཚོན་བྱེད་ཞིག་ད་དེ་འདྲ་ཅིག་ལས་བྱུང་མ་སོང་སྟེ་སྐུ་མཁྱེན། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་སྐུ་མཁྱེན། དེ་ནས་ད་ང་རའི་ཕན་སེ་ཡིན་ནའི་རེད། རྣམ་པ་ལྷན་རྒྱས་ཀྱི་དུས་དང་རྣམ་པ་ཀུན་ཏུ་ད་ང་ལ་གདེང་འཇོག་དང་ཡིད་ཆེས་བྱེད་མཁན་ཚང་མ་ལོག་གི་ཅོག་ད་ལྟ་ད་སྔོན་མ་ལས་གྲྭ་རྐུབ་རྡིབ་བྱས་བུ་ལོན་མང་པོ་ཅིག་ཆད་བསྡད་བྱས་ད་ལྟ་བཟའ་ཚང་གཉིས་ཀའི་གི་དེ་འདྲའི་བང་པི་དེ་འདྲའི་བཙོང་བྱས་ནས་བུ་ལོན་སྤྲད་ཀྱི་ཡོད་རེད། དེ་ནས་ཞོར་ལ་ཚོང་ཙག་ཙིག་དེ་འདྲའི་ད་ང་རང་རང་ལ་ཡིད་ཆེས་བྱས་བྱས་ཁ་སང་ནས་ངའི་ཕྱི་ནས་ཅ་ལག་དེ་འདྲའི་ཚོང་ཙག་ཙིག་རྒྱག་གི་ཡོད་རེད། རྣམ་པ་ལྷན་རྒྱས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་ཞིག་གནང་རོགས་གནང་། ད་སླད་ཕྱིན་ཆད་ཆ་བཞག་ན་ང་རང་རང་ཉིད་ཨ་ནི་ཐོན་རྫས་གསར་པ་དེ་འདྲའི་བཟོ་གི་ཡོད། ཨ་ནི་ཅོག་མཉམ་དུ་ཁྲིད་ཡ་ཡིན་ལ་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་ཡིད་ཆེས་དང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། བསོད་ནམས་དཔལ་མཚོ་ཡིན། ད་ནམ་རྒྱུན་ང་དང་བསོད་ནམས་དཔལ་མཚོའི་བརྡ་སྐད་དེ་ནང་ལ་མ་ཆ་བཞག་ན་ཅ་ལག་ཅིག་ཕན་ཐོགས་ལ་མ་གཏོགས་ད་ནི་ཁེ་བཟང་ཆེན་པོ་དེ་འདྲས་གང་ལྟར་མིག་གིས་མཐོང་ཚད་དེ་འདྲས་ཅི་ཡང་བཙོང་གི་མེད། རྒྱུ་མཚན་ག་རེ་ཟེར་ན་ང་གཉིས་ལ་དགའ་པོ་དང་ཡིད་ཆེས་བྱེད་མཁན་དེ་ནས་མ་མི་13000་ལྷག་ཙམ་ཅིག་ཡོད། ཨ་ནི་དེ་ཡིན་ཙམ་པ་དེ་རིང་ང་གཉིས་ཀྱི་ད་ཐོན་རྫས་ང་རང་ཚོ་ཨན་ཤི་ཨན་ཡ་གི་ཐོན་རྫས་གསར་པ་2024་སྤྱི་ཟླ་12་ལ་འདོན་བཞིན་ཡོད། ད་ལྟ་ཁྲོམ་རའི་སྒང་འདོན་བྱས་ཉི་མ་ཁ་ཤས་ཅིག་མི་ཤེས་འགྲོ་གི་ཡོད་མ་རེད། དེ་ཡིན་ཙམ་པ་ད་ང་གཉིས་ཀྱི་ད་བརྡ་སྐད་ནང་མ་ཨ་ཅག་ཐོར་པ་ད་ཡ་དེ་འདྲ་ཡོད་པས། བུ་མོའི་བན་དེ་ཡག་ག་དེ་འདྲ་ཡོད་པས་སྐད་ཆ་དྲིས་མཁན་མང་པོ་ཅིག་བྱུང་། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ཐོར་པ་སྤུ་གུ་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ཆིང་ཁྲུན་ཏོའུ་ཟེར་ད་ཐོར་པ་གང་ཅིའི་ཐད་ལ་ཡིན་ན་པགས་པ་ལ་གནོད་སྐྱོན་ཅི་ཡང་མེད་པའི་ཐོག་ནས་ང་རང་ཚོ་ཅིང་ཧྭ་ཅིག་དང་ཧྲོང་ཅིག་དེ་འདྲས་ཅིག་བྱུག་བྱས་ཉི་མ་གསུམ་གྱི་ནང་ལ་ཕན་ནུས་མ་ཐོན་པ་ཡིན་ན་ཁ་ཐུག་ཚུར་སློག་ཡས་ཡོད། ཨ་ནི་ཡིན་དེ་འདྲས་ཅིག་དང་ལྷག་པར་དུ་ད་ང་རང་ཚོའི་བུ་མོའི་བན་དེ་གསར་པ་ང་རང་ཚོ་ཞོག་ཅིག་ཅིང་ཧྭ་བྱས་ཞོག་ཅིག་བན་དེ་བྱས་འཇོག་གི་ད་ང་རང་ཚོ་ཙེ་རེན་སེ་ང་རང་ཚོ་བོད་རིགས་ཀྱི་བུ་མོའི་པགས་པ་ལ་ཡ་ཨ་ནི་ཧ་ཅང་གི་འཚམ་པའི་ཚོས་གཞི་དེ་འདྲས་ཅིག་དང་ཅིང་ཧྭ་དེ་ཨ་ནི་བུ་ཧྲུའུ་བྱེད་ཐུབ་པ་གདོང་ལ་འོད་མདངས་སླེབས་ཐུབ་པ་ག་བས་མ་བྱེད་ཡ་པགས་པ་ཡ་གསོ་ཡ་དེ་འདྲས་ཀྱི་ཨ་ནི་བན་དེ་ཧ་ཅང་གི་ཡག་པོ་ཅིག་འཁེལ་བསྡད་ཡོད། ད་དེ་ཆ་བྱས་ན་ནམ་རྒྱུན་ཨ་ཅག་མ་བི་ཡ་དེ་འདྲས་ཡོད་པ་ཟིན་འདུག་བ། ད་འདུག་སེ་བྱས་ང་རང་ཚོ་ཆུ་བླུགས་པ་ཡིན་ན་ཅི་ཡང་བིག་མེད། ཆུ་ཞིག་ཨོ་ཡ། ཨ་ནི་ད་ཐོན་རྫས་ལ་ཆ་བཞག་ན་ང་རང་ཚོ་ད་ལྟ་བོད་རང་ལ་ཆ་བཞག་ན་ང་རང་རང་ལ་མི་ཤེས་མེད་ལ་དཔེ་མི་སྲིད་པའི་ཐོན་རྫས་ཡག་པོ་ཡོད། ཨ་ནི་དེ་ང་རང་ཚོ་བོད་རིགས་པགས་པ་ལ་འཚམ་པོ་ཨ་ནི་ཆུ་ག་ཚད་བཞག་ན་ལས་ཅི་མ་བི་ཡ། དེ་འདྲས་ཀྱི་ཐོན་རྫས་དཔེ་མི་སྲིད་པའི་ད་ཐོར་པ་ད་ཡ་ཅིག་ཡོད་བུ་རུ་ད་ཡ་ཅིག་ད་བན་དེ་ཡ་དེ་འདྲས་གསར་པ་ཅིག་ཨ་ནི་སྡེབ་ཚོང་དང་སེ་ཚོང་ཚང་མ་ལོག་ཡོད། རྣམ་པ་ལྷན་རྒྱས་ད་ང་དང་བསོད་ནམས་དཔལ་མཚོ་ལ་ཡིད་ཆེས་ཡོད་པ་ཚང་མ་ལོག་གི་ཨ་ནི་རྒྱབ་སྐྱོར་གང་མང་གནང་རོགས་གནང་། བཀའ་དྲིན་ཆེ།